ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱོན་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ད་ལན་འདི་བཅར་དགོས་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ཟེར་ན་རེད་བ། ད་ད་རིང་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་ལྟ་ཡ་རེད། འོ་ནས་བཟུང་ད་ད་རིང་གནས་ཚུལ་ཚ་བོ་ཚ་བོ་རེད་ཤག་འོ་ནས་བཟུང་བོད་པ་སྤྱི་ཚོགས་ནང་ལ་ད་སི་ཀེ་མར་མང་རུ་མང་རུ་མང་རུ་འགྲོ་གི་འདུག་ར། ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། ད་ལྟ་ངས་ཡུ་ཊུབ་ཀྱི་ཅེ་ནལ་ཅིག་ལ་ལྟ་ཡ་ཡིན་ར། ད་ལྟ་ཚེ་ཕུན་ལགས་ཡུ་ཊུབ་པར་ཅིག་ཡོད་རེད། ཁོ་རང་དངོས་གནས་བརྙན་ཐུང་ཡག་པོ་ཞེ་དྲག་བཟོས་ཤག་ཁོ་རང་གི་བརྙན་ཐུང་ནང་ག་རེ་བྱས་འདུག་ལབ་ན། དངོས་གནས་བཟུང་བོད་པ་ཨ་མ་ཅིག་ལ་འབུམ་5གི་མགོ་ཐོག་གཡོག་དང་སི་ཀེ་མར་བྱེད་ཀྱི་ར། དཔེ་མི་སྲིད་ཐབས་སྐྱོ་བོ་རེད་བསམ་གྱི་འདུག་ང་རང་ཚོ་བོད་པ་དེ་ཚོ་ཏིས་འཐོམ་བསྡད་ཡོད་མ་རེད། ད་ག་དུས་ནས་ཡོད། ག་དུས་ནས་སོ་སོ་ཕེ་སི་བུག་ནས་འབྲེལ་བ་བྱེད་མཁན་ཡོད་རེད། དེ་ནང་བཞིན་ཨིན་སི་ཊ་གྷ་རམ་ནས་འབྲེལ་བ་བྱེད་ཀྱི་རེད། ཨ་ནི་འདྲ་མི་འདྲ་འབྲེལ་བ་བྱེད་ཀྱི་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ཅིག་ཨ་མ་དེ་མིང་ག་རེ་ཟེར་དེ་ངས་ཡག་པོ་ད་གོ་མ་སོང་། དེ་ཚེ་ཕུན་གྱི་ད་ལྟ་ཚེ་ཕུན་ལགས་ཤིག་ད་ཡུ་ཊུབ་པར་ཁོ་གི་ཡུ་ཊུབ་ནང་བཟོས་ཤག་ར། ཁྱེད་རྣམ་པ་ཚང་མ་གཟིགས་དང་། དངོས་གནས་བཟུང་ཞེད་སྣང་ཚ་བོ་ཞེ་དྲག་རེད་ཤག་ཨ་མ་འདི་ལ་རྩ་འབུམ་5གི་མགོ་ཐོག་གཡོག་འདུག་ཨ། དང་པོ་ཁོ་རང་ཕེ་སི་བུག་ནས་འབྲེལ་བ་བྱེད་འདུག་ར། ཕེ་སི་བུག་ནས་འབྲེལ་བ་བྱེད་བྱས་ཨ་མ་འདི་དང་པོ་ཁོ་ལ་ཕེ་སི་བུག་ནས་འབྲེལ་བ་བྱས་དགའ་བོ་འདྲ་བོ་ཆགས་ཡིན་ས་རེད། ད་དེང་སང་དུས་ཚོད་སྐྱག་རྫུན་བཤད་མཁན་མང་པོ་རེད། སྐྱེ་དམན་མེད་མདོག་མདོག་བྱེད་ར། དགའ་བོ་འདྲ་བོ་འཁྲབ། ནི་ཨ་མ་དེ་སྙིང་རྗེ་སིང་གལ་འདྲ་བོ་རེད་དོ། སྙིང་རྗེ་ཨ་མ་དེ་རྡ་རམ་ས་ལ་འདུག་བསྡད་ཀྱི་འདུག་ར། ནི་ཨ་མ་དེ་ལ་མགོ་ཐོག་དཔེ་སྡུག་ཅིག་གཡོག་ཤག་ཨ་ནི་བེང་ཨེ་ཀོན་ཚང་མ་བསྐུར། པེ་ཤ་དེ་འབུམ་5དེ་ཏག་ཏག་བཟོས་ཤག་འདུག་ར། ཨ་མ་དེ་ལ་སྙིང་རྗེ། ད་ཨ་མ་དེ་མགོ་ཚོས་མ་ར། སྙིང་རྗེ་དངོས་གནས་རེད་བསམ་ཡས་བྱས། ཨ་མ་འདི་ལ་མགོ་ཐོག་ག་འདྲ་གཡོག་འདུག་ཟེར་ན། ཁོ་རང་གཉིས་དང་པོ་ཕེ་སི་བུག་ནས་དགའ་བོ་འདྲ་བོ་ཆགས་ཡིན་ས་རེད། དེ་ནས་ཕེ་སི་བུག་ནས་དགའ་བོ་འདྲ་བོ་ཆགས་བྱས་ནས་ཨ་མ་འདི་གིས་ཨ་ནི་བུ་དེ་གིས་ད་ཁྱོད་རང་ཨ་མ་ཁྱོད་རང་འདི་འདྲའི་བསྡད་དེ་ཆོ་ཡོད་མ་རེད། ཕྱི་རྒྱལ་འདྲ་བོ་བཏང་དགོས་འདྲ་བོ་ལབ་འདུག་སྙིང་རྗེ། དངོས་གནས་བཟུང་དཔེ་ཁ་ཤས་པེ་ཤ་བཀོལ་ཡ་ལ་དཔེ་ཀླད་པ་གཡུག་གི་འདུག་ཀླད་པ། འདི་ཡིན་ཙང་ཚང་མ་སྤྱང་པོ་བྱས་ཏེ་གལ་ཆེན་པོ་དཔེ་རེད་ཤག་དེང་སང་དུས་ཚོད་ལ་རོ་ཡ་ཡོད་སྤྱང་པོ་དང་མགོ་གྲུང་པོ་བྱེད་དགོས་འདུག་རོ། ཏིས་ང་རང་ཚོ་བོད་པ་དེ་ཚོ་ཡིད་ཆེས་ཡིད་ཆེས་ཆོག་ཆོག་བྱེད་འདུག་འདི་ནི་རྩ་བ་རང་ནས་བྱས་ཡོད་མ་རེད་ད། དངོས་གནས་ལ་གཟབ་གཟབ་དཔེ་བྱེད་དགོས། དེང་སང་དུས་ཚོད་ལ་རོ་དཔེ་སྐད་ཆ་སྙན་པོ་བཤད་མཁས་པ་དེ་འདྲ་ཡོད་རེད། ཁ་ཤས་པེ་ཤ་བཀོལ་ཡ་བྱེད་དུས་ད་ལྟ་རྐུ་མ་གི་མི་དེ་པར་དང་ར་མ་སྟེ་དེ་དངོས་གནས་ཐབས་སྐྱོ་བོ་ཞེ་དྲག་རང་ཁོ་རང་འདྲ་བོ་བྱས་ན། སྙིང་རྗེ་ཨ་ཅག་དེ་དང་རྦད་ཁོ་རང་བུང་བུང་ན་བཟོས་ཤག་འདུག་ཕྱི་རྒྱལ་འདྲ་བོ་བཏང་དགོས་ལབ། ནི་ཨ་ཅག་ཁྱོད་རང་འདི་འདྲ་བསྡད་དེ་ཆོ་ཡོད་མ་རེད་ལབ། འབུམ་1བསྐུར། འབུམ་1བསྐུར། འདི་འདྲ་བྱས་ནས་འབུམ་5བསྐུར་འདུག་རོ། འདི་འདྲ་ཙང་ང་ཚོ་བོད་པ་སྤྱི་ཚོགས་ནང་ད་སི་ཀེ་མར་གཅིག་གཅིག་སླེབས་ན་མང་དྲགས་རེད་བསམ་གྱི་འདུག་རོ། ད་ལྟ་ཁོ་རང་ནས་བཀག་བཞག་ན་རོ། རྗེས་མ་ནི་འདི་འདྲ་སྐྱག་རྫུན་བཤད་མཁན་སླེབས་ཀྱི་མ་རེད་ཡོ། ཁྱེད་རྣམ་པ་ད་ལྟ་ཚེ་ཕུན་གྱི་ཡུ་ཊུབ་ཅིག་བཟོས་འདུག་རོ། ཧ་ལས་པ་ཡག་པོ་བཟོས་ཤག་ཁོ་རང་ནས་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཁོ་རང་གི་ཡུ་ཊུབ་ནས་གཙང་མ་གཙང་རྐྱང་བཟོས་ཤག་དངོས་གནས་མི་དེ་གི་པར་རིན་ཅིག་བཞག་ཤག་རོ། དེ་འདྲ་རེད། ད་དེང་སང་སྤྱི་ཚོགས་ནང་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་སི་ཀེ་མར་མང་རུ་མང་རུ་འགྲོ་གི་འདུག་རོ། དེ་ང་རང་ཚོ་གི་ཡུ་ཊུབ་འདྲ་བོ་སི་ཀེ་མར་གཅིག་གཉིས་ཐོན་པ་ཡིན་ན་དངོས་གནས་གསུམ། ད་ལྟ་ཁོ་རང་ནས་བཀག་ཐུབ་ན་ཡག་པོ་རེད་ཡ། མ་འོངས་པར་ད་དུང་འདི་འདྲ་སླེབས་ཀྱི་རེད་ཡ། དེ་ཡིན་ཙང་ཁ་སང་ཁོ་ཚོ་འདྲ་བོ་སྙིང་རྗེ་ཨ་མ་དེ་ཕ་ནི་ཁ་སང་ས་བལ་ཡུལ་དུ་ལ་འཇུ་ག་འགྲོ་དོ་ནེ་པཱལ་ལ་འགྲོ་བྱས་ནས་རག་མི་འདུག་ཨ་ལགས། དེ་འདྲས་ཀྱི་དཀའ་ངལ་ད་རིང་གནས་ཚུལ་ཚ་བོ་ཚ་བོ་རེད་འདི་རེད་ཤག་རོ། ཁྱེད་རྣམ་པ་ཚང་མ་ངའི་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་རང་ཚོ་བོད་པ་ལས་དེ་བསམ་བློ་བཏང་ན་ཡག་པོ་ད་རེད་དེ། སྙིང་རྗེ་སྙིང་རྗེ་ལས་བྱེད་བ། སྙིང་རྗེ་དེ་ནི་སོ་སོ་མགོ་ལ་གཅིག་གཞུ་ར་དེ་བཞིན་ནི་ཧ་གོ་འདུག་ར། དེ་ཡིན་ཙང་ཚང་མ་གི་དངོས་གནས་དང་པོ་ཉིད་ལ་བརྟག་ཞིབ་ཡག་པོ་བྱེད། མི་དེ་དངོས་གནས་རེད་མ་རེད། པར་དེ་རག་པ་ཡིན་ན་པར་དེ་གི་འབྲེལ་བ་བྱེད། ག་ནས་ཡིན་པའི་ལབ། ད་དཔེར་ན་ཁོ་རང་འདྲ་བོ་ཅིག་ལྡི་ལི་འདུག་ལྡི་ལི་ལ་རྩད་གཅོད་བྱེད་ཡ་དང་། དེ་ནང་བཞིན་གྱི་ནེ་པཱལ་འདི་གི་ནེ་པཱལ་ལ་རྩད་གཅོད་བྱེད་ཡ་ཡོད་རོ། དེ་འདྲ་རྩད་གཅོད་བྱས་ནས་ནི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། དེ་པེ་ཤ་ཚང་མ་བཀོག་ཚར་ན་ད་ཚར་ཚར་ར། ད་ཚུར་རག་མེད་བ་ད། ད་མི་དེ་ཡིབ་འགྲོ་ར། ག་བ་དེ་ག་བ་མ་དེ་ཡོ། དེང་སང་དུས་ཚོད་ལ་དཀའ་ལས་ཁག་པོ་རོ་ད། དེ་འདྲའི་ཙང་དངོས་གནས་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་རོ། ད་ང་རང་ཚོ་འདི་ནང་ནས་ཕྱི་རྒྱལ་བསྡད་མཁན་དེ་ཏིས་ཊར་གེཊ་མང་ང་བྱེད་ཀྱི་རེད་བསམ་གྱི་འདུག་ག་ལེ་ག་ལེ་ག་ལེ་རོ། ཕྱི་རྒྱལ་བསྡད་མཁན་ཚོ་ལ་དངུལ་ཞེ་པོ་ཅིག་འདུག་བསམ་ནས་ཨིན་སི་ཊ་གྷ་རམ་ནས་འབྲེལ་བ་བྱེད། དེ་ནང་བཞིན་གྱི་ཕེ་སི་བུག་ནས་འབྲེལ་བ་བྱེད། ཤུགས་ཆེ་དེ་འདྲའི་མང་པོ་བྱེད་རོགས། འདི་འདྲའི་གྲངས་མགོ་མ་ཚོས་ན་ར་ཁ་ཐུག་རང་བྷི་ལོག་བཏང་བྱས་ན་ཡག་ཤོས་རེད་ཁྱེད་རྣམ་པ་ཡོ། དེ་ནང་བཞིན་ཨིན་སི་ཊ་གྷ་རམ་ནས་ཁ་ཤས་རོགས་པ་མེད་བེད་སྤྱོད་མེད་རྒྱུ་དེ་འདྲ་སོ་སོ་ལ་ག་ད་རི་ཀུ་ཨེ་སི་ཊི་མང་པོ་སླེབས་ཀྱི་འདུག་གྲོགས་པོ་བྱེད་ཆེད་དུ་ཡ། དེ་ཚོ་ཚང་མ་ངོ་མ་ཤེས་ན་ར་ཁ་ཐུག་རང་བྷི་ལོག་བཏང་བྱས་ན་ཡག་ཤོས་རེད་བསམ་གྱི་འདུག་དེ་འདྲ་མ་བྱས་ན་ཉི་མ་གཅིག་སོ་སོ་མགོ་ལ་རྡོ་རྗེ་མེ་ཐོ་བ་ཆེན་པོ་ཅིག་མགོ་ལ་རག་གི་རོགས་ཤེས་ནི་ཧ་གོ་རེད་ཡོ། དེ་ཡིན་ཙང་ཚང་མ་ལ་ངས་གཟབ་གཟབ་གནང་རོགས་གནང་ཞུ་ཡ། དེ་རིང་ང་བརྙན་ཐུང་གཙོ་བོ་བཅར་དགོས་ཡ་དེ་ཨ་ནི་བོད་པ་སྤྱི་ཚོགས་ནང་ལ་ད་དངོས་གནས་ཀྱི་ད་སི་ཀེ་མར་ཐོན་གྱི་འདུག་རོ། ཨ་ནི་ང་ཚོ་གི་ད་ལྟ་བར་དུ་མི་མང་པོ་གི་ད་བརྙན་ཐུང་བཟོས་ཐུབ་མི་འདུག་ད་ལྟའི་ཁོ་རང་ཚེ་ཕུན་གྱི་དངོས་གནས་ཚེ་ཕུན་གྱི་བརྙན་ཐུང་ལྟ་དུ་ར་པུ་རུབ་བྱས་ནས་རྦད་ཁོ་རང་ཚང་མ་བཞག་འདུག་བེང་ཌི་ཊེལ་པེ་ཤ་ག་ཚོད་བསྐུར་ཡོད་མེད་སྐད་ཆ་བཤད་རྒྱུ་གཙང་མ་གཙང་རྐྱང་བཤད་འདུག་རོ། དེ་ཡིན་ཙང་ཁྱེད་རྣམ་པ་ཚོ་བརྙན་ཐུང་གཟིགས་མེད་ན་ཚེ་ཕུན་གྱི་བརྙན་ཐུང་ལ་ལྟ་བྱས་ནི་ཤེར་གང་མང་མང་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། ནི་དེ་འདྲས་དེང་སང་སྤྱི་ཚོགས་ནང་ལ་ཏིས་མང་དྲགས་ཀྱི་འདུག་ར། ང་ཚོ་དངོས་གནས་སུ་ཁ་བཙུམ་བསྡད་ཀྱི་དུས་ཚོད་དེ་མ་རེད། ད་ཡར་ལངས་ཡག་གི་དུས་ཚོད་དེ་རེད་ཡོ། འདི་འདྲའི་རིགས་འདི་ནི་བཞག་བཞག་ན་སྙིང་རྗེ་སྙིང་རྗེ་ལབ་ཡ་ཅིག་འདུག་དེ་ཚོ་འབུམ་བཞི་ལྔ་དེ་སྙིང་རྗེ་འགྲོ་གི་མ་རེད། ད་དངོས་གནས་གསུམ་ལ་ཨ་མ་འདི་སྔོན་ཆད་ཁྲག་དང་རྣག་གི་དཀའ་ལས་རྒྱབ་རྒྱབ་དེ་པེ་ཤ་དེ་ཉི་མ་གཅིག་ན་ཏག་ཏག་བཟོས་བཞག་འདུག་དེ་ཡིན་ཙང་ ཚང་མ་གཟབ་གཟབ་བྱེད་རོགས་བྱེད། བརྙན་ཐུང་འདི་གལ་སྲིད་བལྟས་པ་ཡིན་ན་ར། ངེད་ཀྱི་བརྙན་ཐུང་ད་མ་རེད། ཕ་ཆོས་ཚེ་འཕེལ་གྱི་བརྙན་ཐུང་འདི་ལྟ་དུ་རོགས། གཉིས་པོ་ཁྱེད་རྣམ་པ་ཚེ་འཕེལ་ལ་ཤུགས་ཆེ་ཧ་གོ་ཡོད་ཀྱི་རེད། ཁོ་བསྡད་ས་འདི་ད་ལྟ་ལྡི་ལི་MT་ལ་བསྡད་ཀྱི་འདུག་བསམ་སོང་། ཕལ་ཆེར་ཡོད། ལྡེ་ར་ལྡུན་རེད། ལྡི་ལི་འདུག་བསྡད་ཀྱི་འདུག་བསམ་སོང་། ཁོ་རང་གི་བརྙན་ཐུང་གནས་ཚུལ་ཚ་བོ་ཚ་བོ་མང་པོ་བཟོས་འདུག་ང་ཡི་གནས་ཚུལ་ཚ་བོ་ཚ་བོ་བཟོས་ཀྱི་རེད། ཁོ་ཡི་གནས་ཚུལ་ཚ་བོ་ཚ་བོ་བཟོས་ཀྱི་རེད། དེ་ཡིན་ཙང་ངས་ད་ལན་འདི་བཅར་བ་ཡིན་ར། དེ་ནང་བཞིན་ཁྱེད་རྣམ་པ་ཚང་མ་གིས་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། ཏིས་ཀླད་པ་ཏིས་མགོ་གྲོངས་བྱེད་རོགས་གནང་ཞུ་ཡིན་ར། དེང་སང་དུས་ཚོད་ལ་མགོ་ཏོ་གཡོག་ཆོག་ཆོག་བྱས་ནས་བསྡད་འདུག་ད་ཚང་མ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ར། འདི་ཡིན་ཙང་ད་ལན་གྱི་བརྙན་ཐུང་འདི་གཙོ་བོ་བཅར་དགོས་རྒྱུ་མཚན་འདི་ཡིན་ར། ནི་སྙིང་རྗེ་ཨ་མ་འདི་ལ་སྙིང་འདྲ་བོ་བྱས་སྙིང་རྗེ། ད་ང་རང་ངོས་ནས་མ་འོངས་པ་ལ་ད་ཅིག་ཞལ་འདེབས་ཐོག་འགྲོ་ན། ཌོ་ནེ་ཤན་ང་རང་ངོས་ནས་སྤྲད་ཡིན་ར། དངོས་གནས་སུ་སྙིང་འདྲ་བྱས་སོང་། དངོས་གནས་སུ་འདི་འདྲའི་དང་དཔེ་དཀའ་ངལ་ར། དངོས་གནས་སུ་ད་ཚེ་ཕུན་ཁོ་རང་གིས་འདི་ག་ལ་རོགས་པ་བྱས་ཤག་ད་མ་འོངས་པ་ལ་ཁོ་རང་གིས་ད་འདི་ག་ལ་ཐབས་ཤེས་ག་རེ་ཡོད་མེད་ད་ཁོ་རང་གིས་བརྙན་ཐུང་ནེག་སི་བཟོ་གི་ཡོད་ཀྱི་རེད་ཡ། དངོས་གནས་སུ་ད་འདི་ཡིན་ཙང་ཨ་མ་འདི་མོ་རང་ངེད་ཀྱི་བརྙན་ཐུང་འདི་ཕལ་ཆེར་བལྟས་པ་ཡིན་ན་ནི་མ་འོངས་པ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡིན་ར། སོ་སོ་ཡིན་ན་ད་ཚར་གཅིག་དེ་མགོ་ལ་གཞུ་དུས་གོ་དུས་གཞི་ནས་ཧ་གོ་ར། དེ་ཡིན་ཙང་མ་འོངས་པ་ལ་ཕེ་སི་བུག་ན་ཚང་མ་རྫུན་མ་རེད་ད། ཕེ་སི་བུག་བྱས་ཨིན་སི་ཊ་གྷ་རམ་དང་འདི་ཚོ་ལ་ཡིད་ཆེས་བྱས་ཡོད་མ་རེད་ད། སྤྱི་ཚོགས་ནང་ད་དཔེ་དེ་ངོ་ཤེས་པ་ཡིན་ན་མི་དེ་དངོས་གནས་དཀའ་ངལ་ཡོད་ན་ད་རོགས་པ་བྱེད། ག་རེ་ཡིན་ན་བྱས་ཡོད་ར། རྩད་གཅོད་བྱེད། ད་ཚང་དུས་ཚོད་ལ་ར་རྩད་གཅོད་དཔེ་ཡག་པོ་བྱེད་དགོས་རེད་ད། ང་རང་འདྲ་བོ་བྱས་ན་མགོ་ལ་ཐོ་བ་རག་ཚར་སོང་། དེ་ཡིན་ཙང་ཁྱེད་རྣམ་པ་ཡུ་ཊུབ་ནས་གལ་སྲིད་ཞལ་འདེབས་སློང་པ་ཡིན་ན་ཞལ་འདེབས་སློང་ཆོག་མེད་ལབ་དགོས་མ་རེད་ད། ཞལ་འདེབས་སློང་དགོས་ཡོད་པ་རེད། མི་སྐྱོ་བོ་ཁ་ཤས་ལ་དངོས་གནས་དཀའ་ངལ་དེ་འདྲ་ཡོད་རེད་ཡ། དེ་ཚོའི་ཆེད་དུ་ཞལ་འདེབས་སློང་གི་ཡོད་ན་དང་པོ་ངེད་ལ་བརྟག་ཞིབ་ཡག་པོ་བྱེད་རོགས་བྱེད་ཞུ་ཡིན་ར། དངོས་གནས་བོད་པ་རེད་འདུག་གས། ཁོ་ལ་དངོས་གནས་ཀྱི་དཀའ་ངལ་དེ་རེད་འདུག་གས། སྐྱག་རྫུན་རེད་འདུག་རེད་མི་འདུག་འདི་ང་རང་ཚོ་དངོས་གནས་བརྟག་ཞིབ་ཡག་པོ་བྱས་ཀྱི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་འདི་འདྲ་རེད་ཞུ་གིན་འགྲོ་སོང་ར། ནི་ཨ་མ་དེ་དངོས་གནས་ད་ཁོ་རང་མ་འོངས་པ་ལ་ད་མི་མང་གིས་ད་ག་ལེ་ག་ལེ་ད་ཚེ་ཕུན་གྱི་བི་ཌིའོ་བཟོས་ནས་ནེག་སི་ག་འདྲ་བྱས་ན་ད་ཕལ་ཆེར་ཞལ་འདེབས་སློང་ཡ་མ་ཤེས་འགྲོ་ས་ཡོད་མ་རེད་བ། དེ་འདྲའི་དཀའ་ངལ་འདྲ་བོ་ཞིག་སྤྲད་བསྡད་ཤག་ར་བ། འོ་འདི་འདྲ་བོ་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ། ཚང་མ་ཏིས་ཀླད་པ་ཏིས་མགོ་གྲོང་པོ་བྱས་ནས་བཞུགས་རོགས་གནང་ཞུ་ཡ་ར་བ། དེང་སང་དུས་ཚོད་ལ་ཏིས་ཀླད་པ་ཏིས་གཡུག་བར་ད་འཐོམ་ཆོག་ཆོག་བྱས་ཡ་མ་རེད་ད། མི་ཕལ་ཆེར་ད་སྙིང་རྗེ་སྙིང་རྗེ་ལབ་ཀྱི་འདུག་ད་སྙིང་རྗེ་གི་ད་དུས་ཚོད་དཔེ་ཅིག་ཉུང་རུ་ཉུང་རུ་བཏང་ཡ་གི་དུས་ཚོད་དེ་སླེབས་ཤག་ར་བ། འོ་འདི་ཞུ་ཡ་ཡིན། ད་རིང་ང་བརྙན་ཐུང་བཅར་དགོས་རྒྱུ་མཚན་གཙོ་བོ་དེ་འདི་རང་གི་ཆེད་དུ་ཡོད་ར་བ། དངོས་གནས་གསུམ་སེམས་པ་སྐྱོ་ཡ་འགྲོ་ར་བ། སྤྱི་ཚོགས་ནང་ལ་ད་དངོས་གནས་གསུམ་ང་རང་ཚོ་བོད་པ་ལས་དེ་དངོས་གནས་རྒྱལ་བ་རིན་པོ་ཆེ་ང་ཚོ་གི་ད་སྒང་ལ་བཞུགས་མཁན་བླ་མ་ད་དེ་འདྲའི་བཟང་པོ་ཅིག་ཡོད། ད་ང་ཚོ་བོད་པ་ནང་ལོགས་ལ་ད་དེང་སང་དུས་ཚོད་ལ་གང་ཡིན་ཁྲག་དེ་དུས་སུ་མ་འདྲ་མ་འདྲ་སྐྱེ་གི་ཡོད་ས་རེད་ད། དེ་འདྲའི་ཁ་ཤས་ཁ་ཤས་སླེབས་ཀྱི་འདུག་དངོས་གནས་གསུམ་དཔེ་ཐབས་སྐྱོ་བོ་འདྲ་བོ་མཐོང་གི་འདུག་ངེད་ཀྱི་ཡོད། དཀའ་ལས་བརྒྱབ་དང་ལོ་གཞོན་གཞོན་རེད། མི་ལ་མགོ་ཏོ་གཡོག་ག་མི་འདུག་སོ་སོ་དཀའ་ལས་བརྒྱབ། སོ་སོ་རྐང་པ་ལངས། གཅིག་བྱེད་དང་། རྒྱ་གར་ཡིན་ན་གཅིག་བྱེད་དོ། ཚོང་རྒྱག་ཡ་རེད། ཟ་ཁང་ནང་ལས་ཀ་རེད། ཊེག་སི་བཏང་ཡ་རེད། དཀའ་ལས་རྒྱག་དོ། དཀོན་མཆོག་གསུམ། རྒྱ་གར་ལུང་པ་ཁུ་ཤི་ལུང་པ་ར་དངོས་གནས་གསུམ། དེང་སང་དུས་ཚོད་ལ་དངོས་གནས་སྐྱོ་བོ་ཡིན་ན་རོགས་པ་བྱེད་ག་ཚོད་འདུག་ཡུ་ཊུབ་པ་ཁ་ཤས་ག་འདྲ་རོགས་པ་བྱེད་ཀྱི་འདུག་ཧ་ལས་པའི་རོགས་པ་ཡག་པོ་བྱེད་ཀྱི་འདུག་དངོས་གནས་གསུམ། སྒོར་མོ་1་དགོས་མེད་ན་ཞལ་འདེབས་འགྲོ་སློང་འབུམ་གཅིག་གཉིས་འབུམ་གསུམ་བཞི་དེ་ནས་ཞལ་འདེབས་རག་གི་འདུག་ཁང་པ་སྐྱོ་བོ་དེ་ནས་ཁང་པ་མེད་རྒྱུ་དེ་ཚོ་དཔེ་བིལ་ཌིང་བསླང་གི་འདུག་བོད་པ་ལས་དེ་དངོས་གནས་གསུམ་ད་ལྟ་བར་དུ་རོགས་པ་ཡག་པོ་བྱེད་ཡོད་རེད། དངོས་གནས་ངས་ཡུ་ཊུབ་ཀྱི་རོགས་པ་བྱེད་དགོས་མ་ལབ་ཀྱི་མེད། ད་རོགས་པ་བྱེད་མཁན་བྱེད་དགོས་རེད། དངོས་གནས་གསུམ་ཚང་མ་ལ་དངོས་གནས་རོགས་པ་བྱས་ད་ལྟ་བར་དུ་མང་པོ་བྱུང་ཡོད་རེད་ཡ། ངས་ཚང་མ་ལྟ་གི་ཡོད། བརྙན་ཐུང་དགའ་ལྡན་བི་ལོག་རེད། དེ་ནང་བཞིན་གྱི་མང་པོ་འདུག་དེང་སང་ཅིག་ཁ་ཅིག་བུ་ཡ་རབས་ཀྱི་བརྙན་ཐུང་ཅིག་བཟོས་སོང་། མི་སྐྱོ་བོ་ཅིག་ལ་མ་སུ་རི་རེད་ག་བ་ཅིག་ལ་རོགས་པ་བྱས་ནས་བུ་ལོན་ཡག་པོ་གསོས་སོང་། དངོས་གནས་དེ་ཚོ་ལ་དངོས་གནས་དཀའ་ངལ་ཡོད་རེད། དེ་ཚོ་རོགས་པ་བྱེད་དགོས་རེད། ད་དངོས་གནས་གསུམ་ང་རང་ཡིན་ན་རྒྱབ་སྐྱོར་ཡོད་རེད། འོ་འདི་འདྲ་འདྲ་བོ་ཞུ་མཁན་འཕྲོ་སོང་ར། ཨ་ནི་ཁྱེད་རྣམ་པ་ཚང་མ་དངོས་གནས་མ་འོངས་པ་ལ་སུ་དང་སུ་ཡིན་ན་རེད། ཨ་ནི་ཚང་མ་བསམ་བློ་ཡག་སུ་བཏང་ནས་རོགས་པ་བྱས་ཡིན་ན་བསམ་བློ་ཡག་སུ་བཏང་དགོས་རེད། སོ་སོ་ལ་ཅིག་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱས་ན་འདི་ཚོ་ལ་ཏིས་བསམ་བློ་ཡག་སུ་བཏང་རོགས་གནང་ཞུ་ཡ་རེད། འདི་རང་ཞུ་ཡ་ཡིན། མཐར་ཐུག་འདིར་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ཡིན་རོ། བོད་རྒྱལ་ལོ། བོད་རྒྱལ་ལོ། མགྱོགས་པོ་གནས་ཚུལ་ཚ་བོ་ཚ་བོ་ཡང་མང་རུ་མང་རུ་སླེབས་ད་ཚང་མ་ཡང་གྲ་སྒྲིག་བྱས་ནས་བཞུགས་ཞུ་ལ་ཡིན། ད་ཚེ་རིང་བཱའི་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།